ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2022་ལོའི་ཟླ་བ་4པའི་ཚེས་པ་26་རེས་གཟའ་མིག་དམར་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱའི་ཆོས་བརྒྱུད་འཛིན་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་དངོས་སུ་མཇལ་འཕྲད་ཞུས་པའི་སྐོར། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་དང་བསྟུན་གསར་འགོད་བསྒྲགས་གཏམ་སྤེལ་གནང་བའི་སྐོར། དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་གིས་སྐུ་ཞབས་ཨི་མེ་ནུ་ཨེལ་མེ་ཁི་རོན་མཆོག་སླར་ཡང་ཧྥ་རན་སི་སྲིད་འཛིན་དུ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པའི་སྐོར། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བདེ་སྲུང་བཀའ་ཟུར་ཞིང་གཤེགས་ལྷ་མོ་ཚེ་རིང་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་པར་རིས་འགྲེམས་སྟོན་ལས་རིམ་ཐོག་ལ་མཉམ་ཞུགས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་གཉིས་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་གནས་ཚུལ་གྱི་ཐོག་མ་དེ་དཔལ་ས་སྐྱའི་ཆོས་བརྒྱུད་འཛིན་པ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱའི་ཐོག་ལ་འཁོད་པར་གཞིགས་ན། བརྟན་བཞུགས་བསྟར་འབུལ་དེ་བཞིན་ཟླ་བ་རྗེས་མ་ཕྱི་ཟླ་5པའི་ཚེས་པ་25་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་གཏན་འཁེལ་འདུག་ཡང་ཕྱི་ཟླ་6པའི་ཚེས་པ་1་དང་2་ཉིན་གྲངས་གཉིས་ཀྱི་རིང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རེའི་བོད་མི་ན་གཞོན་རྣམས་ལ་དབུ་མའི་ལྡེ་མིག་གི་བཀའ་ཆོས་སྩལ་རྒྱུའི་མཛད་འཆར་ཡང་འདུག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་ཝ་ཤིང་ཊོན་དུ་གཞུང་འབྲེལ་ཕེབས་འབྱོར་བྱུང་བ་དང་བསྟུན། ཁ་སང་ཕྱི་ཚེས་25་རེས་གཟའ་ཟླ་བའི་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་འཕྲད་ཞུས་གནང་འདུག་གནས་ཚུལ་རྒྱས་པ་དེ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་ལ་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་སོགས་ཀྱི་སྐོར་ལ་གོ་བསྡུར་གནང་འདུག་མཇལ་མོལ་འདིའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ལྷན་བཅར་ཞུས་འདུག་ལ། གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཤེས་ཐབས་སུ་རྒྱ་ནག་ཏུ་ཡོད་པའི་ཨ་རིའི་གཞུང་ཚབ་པའི་ངོས་ནས་ད་བར་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་མཆོག་དང་དངོས་སུ་མཇལ་འཕྲད་གནང་ཐབས་ཡོང་བ་སོགས་ཞུ་སྐུལ་གནང་ཡོད་པ་རེད་འདུག་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་མཇལ་མོལ་གྲུབ་པའི་རྗེས་ལ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་སྐུ་ཞབས་ར་ཤད་ཧུ་སེན་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཉིན་དེར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་དང་བསྟུན། བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་རིའི་རྒྱལ་ས་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་ཟུར་དང་ཡང་སྲིད་རྩད་གཅོད་ཚོགས་མི་ཨ་ཀྱཱ་རིན་པོ་ཆེ་མཆོག་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་སྐུ་ཞབས་ར་ཤད་ཧུ་སེན་མཆོག་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་རོས་ལེ་ཏི་ནན་མཆོག་ཨ་རིའི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་དོན་ཚན་པའི་དྲུང་ཆེའི་ལས་རོགས་ཀྱི་ལས་ཚབ་སྐུ་ཞབས་སི་ཀོཊ་བྷ་སི་བྷི་མཆོག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་སོ་ཕི་རི་ཅར་སན་མཆོག་སོགས་མཉམ་ཞུགས་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་ཚུལ་འཕྲལ་དུ་གསལ་བཤད་དགོས་པ་དང་། རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་སྒོ་ནས་རང་དབང་གི་འཚོ་བ་ལོངས་སུ་སྤྱོད་བཅུག་དགོས་པའི་ནན་སྐུལ་གནང་འདུག་བསྒྲགས་གཏམ་དེའི་ནང་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་པ་17་ཉིན་དགུང་གྲངས་6་ལ་སོན་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ། ད་བར་གར་ཡོད་མེད་པར་གྱུར་ནས་དད་ལྡན་བོད་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་དངོས་སུ་མཇལ་རྒྱུ་མེད་པར་བཟོས་ཤིང་། དེའི་ཚབ་ལ་མུ་མཐུད་ནས་རྒྱ་ནག་སྲིད་གཞུང་རང་ངོས་ནས་པཎ་ཆེན་ཡང་སྲིད་དུ་བསྐོ་འཛུགས་བྱས་པ་དེ་བཞིན་བརྩི་འཇོག་བྱེད་བཞིན་ཡོད་པ་འཁོད་འདུག་གཞན་ཡང་ཨ་རི་གཞུང་ནས་བོད་མིའི་ཆོས་དད་རང་དབང་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། སྐད་ཡིག་ངོ་བོ་བཅས་དང་། ད་ག་ནང་བཞིན་རྒྱ་ནག་སྲིད་གཞུང་གི་ཐེ་ཇུས་གང་ཡང་མེད་པར། བོད་ཀྱི་ནང་པ་སངས་རྒྱས་པའི་སྲོལ་ལུགས་ལྟར། རྒྱལ་བ་པཎ་ཆེན་རྣམ་གཉིས་ཀྱིས་གཙོས་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་བཅས་ལ་རྒྱབ་སྐྱོར་ཡོད་པ་བཅས་འཁོད་འདུག་ པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ཀྱང་རྒྱལ་སྤྱིའི་རང་བཞིན་ལྡན་པའི་དྲ་ཐོག་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གཉིས་ཀྱིས། སྐུ་ཞབས་ཨི་མེ་ནུ་ཨེལ་མེ་ཁི་རོན་མཆོག་སླར་ཡང་ཧྥ་རན་སི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུ་འཚམས་འདྲི་ཞུས་འདུག། དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གི་འཚམས་འཕྲིན་ནང་། སྐུ་ཉིད་སླར་ཡང་ཧྥ་རན་སི་རྒྱལ་ཁབ་ཀྱི་སྲིད་འཛིན་དུ་བདམས་ཐོན་བྱུང་བ་དེ་ཡིས། སྐུ་ཉིད་ཀྱི་དབུ་ཁྲིད་དང་ཕྱག་ལས་གནང་ཕྱོགས་ལ་ཧྥ་རན་སི་མི་མང་ངོས་ནས་ཡིད་ཆེས་ཆེན་པོ་ཡོད་པ་མཚོན་ཐུབ་ཀྱི་ཡོད་པ་དང་། སྐུ་ཉིད་ནས་མུ་མཐུད་ནས་རྒྱལ་སྤྱིའི་ནང་མང་གཙོ་སྲ་བརྟན་དང་འགྲོ་བ་མིའི་ཐོབ་ཐང་གོང་མཐོར་གཏོང་རྒྱུའི་རེ་བ་ཞུ་བཞིན་ཡོད། བོད་ལྟ་བུར་ཆ་མཚོན་ན་རྒྱ་ནག་དམར་གཞུང་གི་བཙན་དབང་འོག་ཏུ་མུ་མཐུད་ནས་གནས་ཡོད་པ་མ་ཟད། བོད་ནང་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། ད་ག་ནང་བཞིན་རང་མི་རིགས་ཀྱི་སྐད་ཡིག་སྦྱོང་སྤྱོད་ཀྱི་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོངས་རྫོགས་རྒྱ་དམར་གཞུང་གིས་རྡོག་རོལ་བཏང་དང་བཏང་བཞིན་ཡོད་ཅེས་གསུངས་ཤིང་། ད་བར་ཧྥ་རན་སི་ནང་གནས་པའི་བོད་མིར་རྒྱབ་སྐྱོར་གནང་བ་བཞིན། འབྱུང་འགྱུར་ཡང་མུ་མཐུད་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་བ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གི་འཚམས་འདྲིའི་ནང་། སྐུ་ཉིད་མང་གཙོའི་ལམ་ནས་འོས་བསྡུ་ནང་ཚད་མཐོའི་རྒྱལ་ཁ་ཐོབ་པ་དེ་ནི་ཞི་བདེ་འདོད་མཁན་ཀུན་གྱི་རྒྱལ་ཁ་ཡིན་པ་དང་། ལྷག་པར་དུ་ད་ལྟ་འཛམ་གླིང་སྟེང་དམག་འཁྲུག་སོགས་དཀའ་ངལ་ཆེ་བའི་སྐབས་འདིར། སྐུ་ཉིད་ནས་ཡོ་རོབ་དེ་སྔར་ལྷག་ནུས་ཤུགས་ལྡན་པ་དང་། ད་ག་ནང་བཞིན་ཧྥ་རན་སི་ནི་ཁོར་ཡུག་སྲུང་སྐྱོབ་སྣེ་ཁྲིད་གནང་མཁན་ལ་ཤུགས་སྣོན་སྐྱོན་རྒྱུ་ཡིན་གསུངས་པ་དེར་བསྔགས་བརྗོད་ཡོད་ཅེས་འཁོད་འདུག། ཕྱོགས་མཚུངས་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་བོད་ཀྱི་གནད་དོན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་ཧྥ་རན་སི་གཞུང་འཛིན་རིམ་པས་ཡུལ་དེར་གནས་སྡོད་བྱེད་མཁན་བོད་མི་ཚོར་མཐུན་འགྱུར་གནང་བཞིན་པ་བཅས་ལ་བཀའ་དྲིན་ཆེ་ཞུས་འདུག། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཊུའི་ཊར་དྲ་ལམ་བརྒྱུད་སྐུ་ཞབས་ཨི་མེ་ནུ་ཨེལ་མེ་ཁི་རོན་མཆོག་སླར་ཡང་ཧྥ་རན་སི་སྲིད་འཛིན་དུ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། རྒྱལ་ཁ་དེ་ནི་སྐུ་ཉིད་ཀྱི་དབུ་ཁྲིད་གནང་ཕྱོགས་དང་། བཞེངས་ཕྱོགས་འཛིན་སྟངས་བཅས་ལ་ཧྥ་རན་སི་མི་མང་གིས་ཡིད་ཆེས་ཞུ་གི་ཡོད་པ་མཚོན་ཐུབ་ཅེས་གསུངས་འདུག། བདུན་ཕྲག་སྔ་མའི་གཟའ་ལྷག་པའི་ཉིན་བདེ་སྲུང་བཀའ་བློན་ཟུར་པ་ཞིང་གཤེགས་དམ་པ་ལྷ་མོ་ཚེ་རིང་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་ལས་རིམ་ཞིག་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་འགོ་འཛུགས་གནང་བ་དང་། དེ་ཉིན་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་ལས་ཐོག་རྒྱ་རི་སྒྲོལ་མ་མཆོག་མཉམ་ཞུགས་གནང་ཡོད་པ་རེད། པར་རིས་འགྲེམས་སྟོན་འདི་བཞིན་ཕྱི་ཟླ་4པའི་ཚེས་པ་20ནས་ཕྱི་ཟླ་5པའི་ཚེས་1བར་ལ་གནང་བཞིན་པ་དང་། ལས་རིམ་འདི་ནི་བདེ་སྲུང་བཀའ་བློན་ཟུར་པ་ཞིང་གཤེགས་དམ་པ་ལྷ་མོ་ཚེ་རིང་མཆོག་གི་བུ། གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་དང་། ཁོང་གི་བཟའ་ཟླ་རི་ཏུ་ས་རིན་ལགས་རྣམ་གཉིས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག། དེ་ཡང་འགྲེམས་སྟོན་ནང་བཀའ་ཟུར་ལྷ་མོ་ཚེ་རིང་མཆོག་དང་འབྲེལ་བའི་པར་རིས་ཁག་ཅིག་དང་། ད་ག་ནང་བཞིན་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་བཟའ་མི་གཉིས་ནས་དེ་སྔའི་བསྟན་སྲུང་དང་བླངས་དམག་མིར་བཅར་འདྲི་ཞུས་པ་སོགས་ཡོད་པ་རེད་འདུག། འགྲེམས་སྟོན་འདི་བཞིན་དེ་སྔ་ཕྱི་ལོ་2019ལོ་ལ་འབར་ལིན་དུ་ཐེངས་དང་པོ་བཤམས་སྟོན་གནང་ཡོད་པ་དང་། ད་རེས་རྒྱ་གར་ནང་བཤམས་སྟོན་ཞུས་པ་ཆེས་ཐོག་མ་ཆགས་ཀྱི་ཡོད་འདུག། ཡང་ཁ་སང་གཟའ་ཟླ་བའི་ཉིན་རྒྱ་གར་ཨོ་རི་ས་མངའ་སྡེའི་BJPསྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མུ་ཛ་བུ་ལ་ཁཱན་མཆོག་དང་། ཆ་ཏིས་གར་མངའ་སྡེའི་ཀོང་རེས་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་KTSཏུལ་སི་མཆོག་རྣམ་གཉིས་སོགས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་གཙོའི་ལས་ཁུངས་སུ་སྣེ་ལེན་མཇལ་འཕྲད་ཞུས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་གྲོས་ཚོགས་ཚོགས་དུས་གཉིས་ཀྱི་སྐོར། བོད་མི་མང་སྤྱི་འཐུས་རྒྱུན་ལས་དང་རྒྱུན་ལས་ཀྱི་ལས་དོན་གནང་ཕྱོགས་སྐོར་སོགས་ངོ་སྤྲོད་གནང་བ་དང་། ད་ག་ནང་བཞིན་59ནས་ད་བར་ལོ་ངོ་60ལྷག་ཙམ་གྱི་རིང་ལ། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་ནང་ཡོད་པའི་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བ་དེ་བཞིན་བཀའ་དྲིན་ཆེན་པོ་ཡིན་པ་དང་། བོད་ནང་གཞིས་བཞུགས་བོད་མི་རྣམས་མུ་མཐུད་ནས་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། སྐད་ཡིག་སྦྱོང་སྤྱོད་ཀྱི་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པའི་སྐོར་སོགས་ངོ་སྤྲོད་གནང་རྗེས། ཁོང་རྣམས་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་གཟིགས་སྐོར་ལ་ཕེབས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།